ཧ་ལོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Welcome back to Larden77channel. ཨོ་བཀྲ་ཤིས་བདེ་ལེགས། ད་དེ་འདིར་བཞག་ཁ་སང་ངས་འདིར་མར་འགྲོ་དུས་བ་གཅིག་སྟོན་ས། དྷ་རམ་ས་ལ་སི་ཀའི་ཝེ་ཊ་ཊ་ཨེན་ཊར་པ་རའི་ཛི་རེད་དོ། དེ་ང་ཚོ་དེ་ཊ་རའི་བྱེད་ག་འགྲོ་ཡིན། ད་སྤུ་གུ་གཉིས་འདི་ན་འགྲོ་མྱོང་མེད་རེད་བ། སྐྱེ་དམན་གྱིས་འགྲོ་མྱོང་མེད་ཟེར་བ་དགེ་གླིང་ལ། ང་ཡི་ཐེངས་མ་དང་པོ་འགྲོ་གི་ཡོད། དེ་རིང་འདི་ན་གཅིག་འགྲོ་ལྟ་ཡ་དང་ང་ཚོ། བ་ནི་འདི་ད་ཁོང་ཚོ། Skyway gate कहाँ है? अंदर नीचे है। अच्छा। हाँ, नहीं, नहीं, आओ। थोड़ा घूमना था बच्चे के साथ। Skyway. ད་འདི་བཙུགས་མཁན་དཔོན་པོ་འདི་པར་ཡིན་ས་ཕལ་ཆེར་འདུག་སྟར་བ། ཨོ་རེད་ཤི་དེ་ཚོ། ད་འདི་འཆར་གཞི་དང་བཙུགས་མཁན་འདི་ཚོ་པར་ཡིན་ས་རེད། ཨོ་ལེ། ད་སྒོ་པེ་ཏྲོ་འགྲོ་ཞུ་དེ་ད་ང་ཚོ་ཉོབ་དེ་ད་སྒོ་ན་དཀའ་ལས་ཁག་ཤི་སི་སྒོ་གཉིས། མི་མང་མོ་སྒོ་དེ་ཤི། ཨོ་རའུན་ཊི་རིབ་སྟོན་པ་དེ་སྒོར་མོ་3000་རེད་ཤག་ཞོ་རིན་པོ། མི་ཤི་སྤུ་གུ་གཉིས་ལ་ཡི་པེ་ཤ་སྤྲད་འོ་དུ་ར། མི་གཅིག་ལ་ག་ཚོད། དེ་3000། མི་གཅིག་ལ་ག་ཚོད། མི་གཅིག་ལ་ག་ཚོད་ནི་ཧ་ཤི་ད་དེ་གོང་ད་བ་མར་དུ་དེ་བས་3000། ཨོ་རའུན་ཊི་རིབ། མི་གཅིག་དེ། ཨོ་ད་བཏང་ཡ་འགོ་བཙུགས་སོང་། ང་ཚོ་རའུན་ཊི་རིབ་རེད། ང་ཚོ་རའུན་ཊི་རིབ་རེད། རའུན་ཊི་རིབ། བཏང་ཡ་འགོ་བཙུགས་སོང་། ཅུར་དེ། དེ། དེ་ད་ང་ཚོ་མི་དྲུག་མཉམ་དུ་འགྲོ་ཡ་རེད། འཛུལ་འཛུལ་འཛུལ་མགྱོགས་པོ་འཛུལ། པང་པང་ལ་སྟ། བསྡད་ད་མ། སི་མཁྲེགས་པོ་ཞུ་བསྡད། ང་ཚོ་རོགས་པ་ཁོང་ཚོ་གཉིས་ཁྲིད་བཞག་ཕ་གི་སྒོ་འདི་ད། ང་ཚོ་ཚང་མ་ཞིག་ལའིབ་གི་ཕར་སི་ཊི་ཨེགས་པི་རི་ཡན་སི་ཞིག་འདི་ཉམས་མྱོང་། འགྲོ་མྱོང་མེད་ད་ང་ཚོ་ཚང་མ། ག་འདྲ་འདུག་པེ་ག་ཚོ། ལིང་ལིང་ཅིག་ཞིག་མི་འདུག་ཨོ། ད་འགྲོ་ཡི་འགོ་བཙུགས་སོང་། རྐང་པ་ཕ་གི། དེ་ད་སྒོ་རྒྱག་ཚར། བཙོན་ཁང་ནང་བསྡད་ཚར། ད་ཡང་ཚ་ནས་ཚ་རེད། ཧར་ཕྱིན་ནས་ཆགས་ད། ད་འདིར་མ་ལྟ་དེ་ཕ་གི་ད་དེ་ཕ་གི་རྒྱབ་ལ། ཨོ་མ་ནི་པད་མ། ཨོ་ཡ་སྐྱིད་པ་ལ། ང་ནི་སྐྱིད་པོ་རེད་ཟེར་གི་ཡོད། སྐྱིད་པོ་འདུག་ལྷག་པ། ལྷག་པ་ཚུར་མི་ད་ག་འདྲས་འདུག་སྐྱིད་པོ་འདུག་ང་དེ་མ་བལྟས། དེ་ང་ཚོ་རོགས་པ་གཉིས་ང་ཚོ་ཚང་མ་རའུན་ཊི་རིབ་རེད་ཤག་ད་དེ་ནས་མེ་གཡང་ད་ད་སྐྱེ་དམན་པར་རྒྱག་དེ་ཤི་སྟེ། ཨ་ཡེ་ཚང་མ་ཨེ་འདྲས་མཐོང་འདུག་ད་དེ་ང་ཚོ་ཡ་ནས་མར་སླེབས་ཤག་ད། དེ་གཅིག་ཡར་ལོ་དེ་ཤི། དེ། ཚང་མ་མོ་བེལ་ལ་བྲེལ་ལ་ཤག་ཚང་མ་མོ་བེལ་བྲེལ་ལ་ཤག་དེ་གཅིག་ཡར་འགྲོ་སྟེ་དེ། ང་མོ་བེལ་བྲེལ་ལ་མེད་ཁྱེད་ཚོ་རེད་ཤག་ཁྱེད་རང་མོ་བེལ་མེད་ད་ལྟ་འོ་དེ་ནང་ལྷག་ར་དེ་རེད། དེ་ད་དེ་མེང་ལོ་ག་ཞིག་དེ་ཚང་མ་མཐོང་ད་དེ་ནས་དེ། འོ་ད་དེ་ནས་གངས་རི་དེ་ཚོ་དཔེ་ཡག་པོ་མཐོང་འདུག་ར་དེ། གི་ལིང་ནང་ལོགས་ནས། མའུན་ཊེན་མའུན་ཊེན་ཡིན་ནས་ད་ད། དེ་ད་གངས་རི་ཚང་མ་མཐོང་ད། ཨོ་ཁེ། ཞེ་ལོང་ལོང་བྱེད་ད་དེ་ཡང་། ཨ་ཡུ་དུ། སྟོང་པ་ཧ་ཅང་འགྲོ་གི་རེད། ག་འདྲ་དེ་སྐྱིད་པོ་འདུག་པེ་ག་མ་སྟོང་པ་ཧ་ཅང་འགྲོ་གི་རེད། མི་མང་ཆེ་ཕ་ཝན་ཝེ་འགྲོ་གི་ར། ད་བ་དེ་ཤུ་ད་པ་ལ་ང་ཚོ་མཉམ་དུ་ལ། Come to this side. ཧི་མ་ལ་དེ་ཤུ་ད། ཡ་བེ་ལེན་སི་ཐུག་མ་ར། བེ་ལེན་སི་ཐུག་མ་རེད། དེ། ད་ང་ཚོ་པར་ཞིག་རྒྱག་ར་གི་ལིང་ནང་། དེ་སྐོ་ཨ། དེ་ད་གི་ལིང་གཅིག་ཡར་ཡོང་གི་འདུག་དེ། ད་དེ་མ་ཤོང་གང་ཚ་མཐོང་འདུག་ཤུ། དེ་གཅིག་འགྲོ་དེ། སི་པིཌ་ཡར་ཡོད་འདུག་དེ་ར། ཡར་འགྲོ་ཡིན་ད་དེ་ཡར་ཡོད་འདུག་ད། སྐར་མ་25་འགོར་གི་ལ་ཨབ་ཌའུན། Full round trip ར་25minute. 750། མི་རེ་རེ་ལ་སྒོར་མོ་750་50་རེ་ཞིག་ར། ཨ་ནི་ཊོ་ཊལ་ང་ཚོ་ག་ཚོད་3000། ནས་ད་རའུན་ཊི་རིབ་ལ། དེ་མ་གད་པ་ལ། ཁྱོད་འགྲོ་ར་ལིང་ཅིག་གནམ་གྲུ་ནང་ཅིག་བྱེད་ཀྱི་དང་ཚོ་འོ་དེ་བྱེད་ཀྱི། ང་ཉག་སེམས་ཡོད་དེ་ཤག་ང་ཚོར་སྐྱིད་པ། ང་ཚོར་སྐྱིད་པ། སྐྱིད་འདུག་ཁང་པ། ཨ་པར་ཊི་སི་ནི་མ་རེད། འདི་ལོ་ཝར་འགྲོ་མ། ཨ་སི་ཊེ་ཌི་ཡམ་ཕར་པའི་ཁང་པ་དང་། མི་སིང་གལ་ཤ། ཡ་སིང་གལ་ཤ། ཨོ་དེ། ད་སི་ཀའི་ནས་མར་ལེན་གོ་ད་བི་ཌིའོ་གནམ་ནས་མར། ཡ་གི་ད་དྷ་རམ་ས་ལ་གི་ཐོས། མི་གང་ནས་མར་ལེན། དེ་ད་དེ་ནས་མར་དེ་འདྲ་མཐོང་གི། ཧེ་ལོ་ཧ་ཇོ། ཨ་ཕ་ཏི་སི་ལོ་ཐུང་ཐུང་། བུ་དོ། ང་ཚོ་གཅིག་ལ་འགྲོ་བ། ཨོ་ད་ང་ཚོ་དགེ་གླིང་ནང་འདི་སིན་འདི་འདྲ་འདུག་ད་འདི་ནི་མ། དྷ་རམ་ས་ལ་གི་དགེ་གླིང་། ཧམ་བིག་ཀི་མ་ཧོ་དོ་ཡིན། ཕ་གིར་ཁ་ཐུང་ད་འདི། ལྷག་པ་མ་ཞིག་ཕ་སྦྱར་ད་ཝའོ་འདི། ད་འདི་ནི་ཡ་ཐུང་དོ་ཡིན་གང་ཛ། ཤོད་ཀྱི་ཁྲོམ་དུ་ཚང་མ་མཐོང་སོང་། ང་ཚོ་རོགས་པ་དེ་ཁོ་ཚོ་གཉིས་པར་རྒྱག་རོགས་བྱེད་ལ་སི་ཀྱ་ཡིན་པ། ད་ཁོ་གཉིས་དགའ་བོ་ཆགས་ཚར་ཟིན་ན་ཆང་ས་རྒྱག་ཚར་ཟིན་ན་གཅིག་ཡིན་ས་རེད། འདི་ཁ་བྲལ་གྱི་མི་ཡང་ཧོ་ད་མ་ནི་མ་ཊ་ཕིག་འདུག་དེ་ཕྱིན་འདུག་མ་སོང་མ་སོང་། བཞག་ཤིག་ཨ་ནི་ཡང་གངས་རི་ཚང་མ་མཐོང་གི་འདུག་འདུག་ཕྱིན། རེད་ད་དྷ་རམ་ས་ལ་ཡིན་གང་ཛ་མཐོང་གི་འདུག་དགེ་གླིང་ནང་ནས། བོད་པ་པར་ད་ཡོད་འདུག་མང་པོ་འདུག་བོད་པ་མང་པོ་ཡོད་ས་འདུག་ཡ། འདི་གངས་རི། དགེ་གླིང་ཡར་འཛེགས་དེ་དོ་ཡོད། གངས་རི་མཐོང་ནང་ལ། ང་ཚོ་དྷ་རམ་ས་ལ་ཤོད་ཚ་བ་དེ་སླེབས་ཚར་ད། ད་སི་ཊེ་ཤན་འདི་ནས་ང་ཚོ་རའུན་ཊི་རིབ་ར་ང་ཚོ་རང་འཇགས་ཡར་འགྲོ། ང་ཚོ་རོགས་པ། ཐོན་མར་ཐོན་མར་ཐོན་ནས་མར་བབས་བྱས་ཡང་ཅ་ལག་ཉོ་བ་བ་ཛར་ཁྲོམ་འགྲོ་ཡ་འདུག་དེ་ནས་མར་ཐོན་ནས་ཁྲོམ་འགྲོ་ཡ་འདུག་ང་ཚོ་ཕུལ་རའུན་འགྲོ་ཡ། ད་ང་ཚོ་སི་ཊེ་ཤན་སླེབས་སོང་དེ། ད་ང་ཚོ་ཡར་རང་འཇགས་འགྲོ་བ་ལ་ང་ཚོ་ཐོན་མ་རེད། ཕུལ་རའུན་ཊི་རིབ་རེད་ང་ཚོ། རའུན་ཊི་རིབ་ར་དེ་སི་ཊེ་ཤན་འོག་མ་དེ་འདིར་ཞིག་ར། ད་དེ་ནས་ང་ཚོ་ཤར་རྒྱག་ཡར་རང་འཇགས་འགྲོ་ཡ་ད་དེ་ནས། དེ་ད་ང་ཚོ་རོགས་པ་བབས་ཚར་ད་ང་ཚོ་གཅིག་པོ་འདུག་འདི་ཨིན་ཇི་གཉིས་སྒུག་བསྡད་ཤག་ཨོ་ད་དེ། དེ་ནས་ཤར་རྒྱག་འགྲོ་ཡ་བེད་མགྱོགས་འགྲོ་དོ། ལིང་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 བྱེད་འདུག་ཨ་མ་གཅིག་པུ་དེ་ཤེས་འདུག་ང་ས་རིང་རྒྱ་གར་གཉིས་ཡོད་ར་དེ་མ་ཤེས་འགྲོ་ད་ད་ཤེས་ར་བྱེད། ཁྱོད་ཤེས་མི་འདུག་ད་ཁོ་གཉིས་ད་ཨེཌ་ཝེན་ཅར་འདྲ་མི་འདྲ་བྱེད་ད་དེ་ཁ་སང་ཊེ་རོ་ལིང་ཊེ་བལ་བྱེད་རེད་ར། གྲུ་གཟིངས་བཏང་ཚར་ཉི་མ་ནས་པ་རེད། ད་ཛིབ་ལེན་རྒྱལ་བྱེད་ར། བློ་ཁོག་ཡོད་ད་ངའི་བུ་དང་བུ་མོ་ད་ཡོང་ནས་སམ། ད་སི་ཀའི་ཝེ་ལ་འགྲོ་ཚར། ད་དེ་རིང་ཞིག་མི་འདུག་ཟེར་ད། ཨ་མ་ཞིག་ཡོད་ལ། ཨ་མ་ཞིག་ཡང་མེད། ཨ་མ་ལོ་ ཞིག་མི་འདུག་ལ་སོ། དེ་ཁང་པ་དེ་ཚོ་ག་འདྲས་འདུག་གང་ནས་མ་ལྟ་དུས། གུ་གལ་མེབ་ནང་ལྟ་རྒྱུ་འགྲོ་འདུག་ད་དེ། སོ་སོ་ནང་བ་དེ་བ་ཞེ། ཨ་ནི་ནང་ཀྲུང་བས་ན་གི་ལིང་ན་ཡ་མ་འགྲོ་ཀྲུང་ན་འགྲིག་ས་རེད་ད། ཨ་རེ། ནང་ཀུ་མ་ལི་ན་གི་ལིང་ན་མ་ཆུང་། ཕོན་བཏང་ཡ་རེད་མ་པུ་ལིས་ལ། པུ་ལིས་ང་ཚོ་ནང་ག་ཧ། དེ་ཡ་ནི་མ་ལེན་ངན་དེ། ཨུ་ལིག་ད་ཡི་གེ། འདི་ཁོ་ཚོ་ཡོད་ཁ་ལི་པ་འདི། ཡང་། ཨ་ནི་འདི་འདི་འདི། མ་འདི་འདི་འདི་ར་འདི་འདུག་གུ་རོ་ཚོར་ཟེར་ཡ། ད་ཡ་འདི་ར། ཡིན་མ་ད་ད་ན་མ་ཧ་ཤི་གོ་ར། ལག་པ་ནི་ཞལ་ཁོ་ར་མིན། ཨ་མ་ནི་མ་འདྲེ་དྲང་ནི་ཞེས། ད་པི་ཤ་ཏྲེན་མ་འདྲེ་དྲང་ང་ཆོ་འདི་འདི་ལས་ཞབས་བརྟན་བྱེད་ག་མ་འགྲོ་ཞེས། འཇོག་ཨ་མ་ཡི་ད། པེ་ག་ཞེ་མ་ཡན་ཟེར་ཡང་བྱེད་སྟངས་འདི་ལྟར་ར། རྒྱ་དེ། རྒྱ་མི་འདུག་ཨ་ལས། ཨོ་ད་ཡ་གི་གངས་རི་དཔེ་ཡག་པོ་ཅིག་འདུག་དེ་ནི་ཨ། ཨོ་ད་གངས་རི་མཐོང་བ་གངས་རི་མཇལ་རེད་པ་ལ། ང་ཚོ་བོད་དང་ཨེ་འདྲ་ཡོད་རེད་ཚང་མ། བོད་མཐོང་བའི་ཚོར་བ་འགྲོ་ལི་པ་ལ་ཉི་མ། ས་མཚམས་ལ་མང་པོ་བསྡད་ཚར་ར། ང་ཚོས་དེ་ཐད་ལ་ཞབས་བརྟན་ཡང་ན་ནི་ཡང་གངས་རི་ལ་ངའི་ཁྱིམ་ཡག་པོ་དེ། བོད་དེ་ཚང་མ་ཨེ་འདྲ་ཐག་དགོས་རེད་གངས་ཀྱི། འདི་རྒྱབ་ལོགས་དེ་ནས་མང་ཞིག་ད་བོད་འགྲོ་རེད་པ་ལ། གེ་སི་ཧའུ་སི་འགྲོ་ནི་ཟེར་ཕྱི་པོ་ཤོར་ནི་འདུག་དེ་མར་འགྲོ་དེ་ཞིག་དེ། ཤི་ས་མེད། ཀུན་མ་ཤི་བ་མི་ཤི་ནི་ཡོད་དེ། ཨོ་ད་ང་ཚོ་སླེབས་ཚར་སོང་། རང་ཏིག་ཅིག་བུ་མོ་3000་ནག་ཚ་རེ་སྐྱ་སེ་འདུག་ད་ཤོ་ཤོ་ཤོ། ཡ་ཕ་ཕ། མགྱོགས་པོ་རྒྱུག་འགྲོ་ད། མགྱོགས་པོ་རྒྱུག་ཨོ་ང་སླེབས་སླེབས། དེ་ད་འདི་ནས་ས་འདི་ནས་ཝེ། ཨོ་ཀེ་རྣམ་པ་ཚོ་གི་ལིང་ག་ཅིག་བརྙན་ཐུང་ཞིག་བཟོས་རོགས། ཨ་ནི་ད་འདི་ནས་ལས་ཀ་ཚར་སོང་། ང་ཚོ་བུ་མོ་3000་གི་ལས་ཀ་དེ། ད་འདི་ནས་ལོག་འགྲོ་ཡ་ཡིན་འདུག་ཨོ་ཡ་ད་དེ་རིང་དགོང་དག་ཐོན་འགྲོ་ངེས། ཧོ་རེད་དེ་ཨེག་ཛིཊ་འདི་ནས་འདུག་ཨ་པ་ལ། བའི་བའི། རྣམ་པ་ཚོ་སྤྲོ་བོ་ཡོང་རེ་བ་ཡོད། ད་བཞག་ཡ་འདུག་ཨ་འདིར་ཞིག་གི་ལིང་དེ།